ཀྲིང་ཀྲིང་། ད་དེ་རིང་ལ་ང་སར་པ་རའི་སི་ལབ་བྱ། དེ་རིང་ང་གཟའ་ཟླ་བ་རེད། ང་བི་ཌིའོ་ག་དུས་ནས་གཟའ་ཟླ་བ་ལ་བཟོས་ར། གཟའ་ཟླ་བ་རེད། ཨ་ནི་དེ་རིང་ང་ཕྱི་ལ་འགྲོ་གི་ཡོད། ཨ་ནི་ངས་ཁྱེད་རང་ཚོར་སྟོན་དགོས་ལབ་བྱ། དེ་རིང་གནམ་གཤིས་གྲང་མོ་འདུག་ཧ་ཅང་གི་གྲང་མོ་འདུག་ང་ད་ལྟ་ཇེ་ཀེ་ཊི་འདི་གོན་དང་། ཨ་ནི་ངས་ལྟ་དགོས། ཇེ་ཀེ་ཊི་ནང་འགྲོ་ན་ཇེ་ཀེ་ཊི་ཉོས། ང་རང་ལ་ར་ཇེ་ཀེ་ཊི་ཡག་པོ་ཅིག་མི་དཀྱིལ་མ་ལ་གོན་ཡོད་གི། ཇེ་ཀེ་ཊི་འདི་ངའི་ལས་ཀ་ཇེ་ཀེ་ཊི་ཧྲ་གི། ང་རང་ལས་ཀ་ལ་གོན་གྱི་ཡོད། རྟག་པར་དེའུ་པེར། ད་དེ་རིང་ང་རང་ལ་དགའ་ཡག་གི་གནས་ཚུལ་འདྲ་བོ་ཅིག་བྱུང་སོང་ར། ང་རང་ལ། Okay, so that's why. ཨ་ནི་འོ་དེ་དགའ་ཡག་དེ་good news དེ་ག་རེ་རེད་ཤག་ནི་ང་རང་ལྟ་ག་འགྲོ་ཡིན་པ། ད་སི་མར་ཊེན་ལ་ནི་ར། ད་དེ་ར་འདི་ཚོང་ཁང་དེར་འགྲོ་རེད། ཡུ་ནི་ཀི་ལོ། ད་ཡུ་ནི་ཀི་ལོ་ནང་འགྲོ་རེད། ཏ་རིག་4་བར་དུ་ཁོང་ཆགས་ཡོད་ལ་ས། ད་དེ་ན་དྲན་པ་དེ་ཌིས་ཀའུན་ཊི་ཡོད་ད། ད་ང་ནག་པོ་གོན་ད། ད་མོལ་དེ་འདི་མཐོ་བོ། འདི་ནང་ལོགས་ལ་བུ་མོ་ག་ཅིག་འདི་སྒང་ལ་བུ་མོ་ག་ཅིག་འདི་སྤུ་གུ་ག་ཅིག་ཚང་མ་སའི་ཛི་ཁ་ད། ད་འདི་ནི་ད་ཡར་ད། པེ་ཤ་ATM་ནང་ལ་པེ་ཤ་རྫོགས་ཤག་ཀེ་ཤ་བཞག་འོ་ས། ཨ་ནི་སོ་ད་ང་ཀེ་ཤ་སྟོན་ག་འགྲོ་དུས་ར། ནང་ལ་ཀེ་ཤ་ཡོད་ད་ར། ནང་ལ་བཞག་བཞག་ཡིན་པ། མཉམ་པོ་འགྲོ་དུས། ཀེ་ཤ་ཁྱེར་ནི་སླེབས་ནས་རྒྱ་གར་ལ་བསྐུར་ཡ་ར་བསྐུར་ཚར། ཅ་ལག་ཡ། ནང་ལ་བཞག་ཡིན་ལ་ར། མི་ཚང་མ་ནང་ལ་ངོ་རོས་ན། བསྐུར་ཚར་བསྐུར་ཚར། སོ་ད་ད་ལྟ་ང་ཀེ་ཤ་སྟོན་ག་འགྲོ་གི་ལ་པོ་སི་ནི་པེ་ཤ་དེ་སྟོན་ར། འདི་ཅག་རང་ཅག་ཉོ་ག་འགྲོ་ཡ་ལྷག་ཡ་ཁོས་སྟོན་ནི་བཞག་ཚེ། ཁོ་ཅིག་ངའི་ཅ་ལག་དེ་དཀྲུག་དཀྲུག་མ་བཏང་ཨ་ལེ་ར། ཨ་ནི་ཕ་ཆོས་དེ་སྐྱེ་དམན་དེ་ང་ཚོ་ཨེ་ཤི་ཡན་ཊའིབ་རེད་ཤག་ར། ཨ་ནི་མོ་གིས་ངས་ཉར་དགོས་ལབ་ཟེར་ར། སྙིང་རྗེ། ང་ཚོ་ཉར་གྱི་མེད་ར། ག་ཅི་ལབ་ན་གྲོད་ཁོག་གྲོད་ཁོག་སྟོན་ཡ་ར་ལབ་ཟེར། ཨ་ནི་ཕ་གི་འགྲིག་དགོས་ར་ལབ་ཟེར། ང་ཚོ་འདི་བཞག་ཆོག་མ་རེད་ལབ་ཟེར། བཊ་ཁྱོད་རང་ལ་འདི་བྱེད་དགོས་ལབ་ཡ་ཆོག་ཨ་ནི་ཇེ་ཀེ་ཊི་གཅིག་ཉོས་ཡིན་ར། ད་ལྟ་ཇེ་ཀེ་ཊི་ཉོས་ར། ཇེ་ཀེ་ཊི་མཉམ་དུ་ཇ་དམ་ཕི་རི་རེད། ཀིའུ་ཏང་སི་ལ་ཡིན་ཆེ། ཇ་དམ་འདྲ་མེད་འདུག་དཀར་པོ་དགོས། གི་རེ་དགོས། ནག་པོ་དགོས་ལབ་འདུག་ར། ཨ་ནི་དཀར་པོ་ནང་ལ་ཡུ་ནི་ཀི་ལོ་ལ་སྙིང་རྗེ་པོ་མཐོང་གི་ར། སོ་ལ་པོ་སི་དེ་འགྲོ་བྱེད་ས་རེད། ཏག་ཏག་ར་སྐྱེ་དམན་ཅིག་ལ་པོ་སི་ཡི་གེ་རྒྱག་མཁན་ཡོད། འོ་དེ་འགྲོ་དེ་ཤི་ར། ཏག་ཏག་ལ་པོ་སི་དེ་འདུག་མོ་གི་དེ་རང་ཟུར་ལ་ཡོད་ལབ་ས། ཨོ་ཁེ། ད་པེ་ཤ་དེ་འོང་ར། हाँ से निकालो, यहाँ से निकालता हूँ। चलो, ये तो मेरा घूम रहा है। चलो, देखिए। ཁ་རབ་ནི་དི་མ་ཁ་རབ་རང་རེད། ATM གི་ལི་མིཊ་རྫོགས་འདུག་པེ་ཤ་ཐོན་མ་སོང་ར། ཨ་ནི་ATM གཞན་པ་དེ་ད་རེད་འདི་ར། པ་སི་ཝར་ཌི་འགྲོ་ཅིག་ནམ་བར་4། དྲན་པ་བརྗེད་ཤི། པིན་ཀོཌ། དྲན་པ་བརྗེད་ཤི། ད་ནང་ལ་ལོག་འགྲོ་གི་ཡོད། ནང་ལ་ལོག་ཨ་ནི་པིན་ཀོཌ་དེ་ཧ་གོ་གི་ར། ཨ་ནི་ཚུར་རང་ཅག་ལས་ཉོ་ག་ར། ཨོ་ཁེ། ད་ང་ག་ནས་འགྲོ། ཨ་ཡ། ཨེ་འདི་དི་མ་ཁ་རབ་རེད་ཉོ་པ། ཨོ་དེ་འདྲ་བྱས་ནས་ངས་དེ་གོང་ཚད་དེ་བཟོ་འགྲོ་གི་ར། ཧ་ཡ། ཉི་མ་གཅིག་ལ་ལང་ཀ་ལ་ཡ་མེད་ན་ཁ་ཆག་ཡ་མེད་ན་སྣ་ཆག་ཡང་གཅིག་ན་གཅིག་ཡོང་ཡ་ཡིན་རེད། But still I'm still energy ཡོད་ད་ལེ་ང་ལ། ཨོ་ཁེ། ཡང་མི་ཁ་ཤས་ཡ་སེམས་ཤུགས་ཆག་ནང་བསྡད་བསྡད་བྱས་ནོ། སེམས་ཤུགས་ཆག་མ་ད། སེམས་ཤུགས་ནམ་ཡང་མ་ཆག་འགྲོ་བསྡད་ལས་བྱས། ཨ་ནི་ཏིས་སྡུག་བསྔལ་འགྲོ་ད་དཀའ་ངལ་འགྲོ་བྱུང་ན་ངུ་ནི་སྦ་ནི་བསྡད་མ་བསྡད་པ་བྱས། ང་འགྲོ་ད་still energy། མིག་ལ་ལའི་ནར་གསར་པ་བྱིན་པ་བཏང་འགྲོ་ཡོད། चलो चलें मितवा, इन ऊंची नीची लिफ्टों में, मेरी प्यारी प्यारी शक्ल को झुर्रियाँ। གདོང་པ་ཧ་གོ་ཡ། གཉེར་མ་ཆགས་ར་ཧ་གོ་ཡ། སེམས་པ་མང་པོ་བཅོག་པ་བྱས་ན་ར། གཉེར་མ་མང་པོ་ཆགས་སོ། ང་འགྲོ་མཛེས་མ་དེ་ན་རྟག་པར་གྱི་མུ་ཤུན་དེ་ལོ། ཇ་གན་ཇན་ད་ལན་ཏི་ཅི་ནི་བི་ཌིའོ་ནང་མཐོང་གི་རེད་ལོ། ད་ནང་ལ་འགྲོ་ར། ཨ་ནི་དུག་ལོག་བརྗེ་པོ་བརྒྱབ། ཨ་ནི་པིན་ཀོཌ་དེ་ཧ་གོ། ཨ་ནི་རྗེས་ལ་ཕར་འགྲོ་ཡ། ང་ཅ་ལག་ཅིག་ཉོ་དགོས་ཡ། ངས་བདམས་ནས་བཞག་ཡིན་ར། ཅ་ལག་དེ་ཧ་གོ་ཡ། དཀའ་ལས་ཡོད་དཀའ་ལས་ཁག་པོ་ཅིག་བདམས་ནས་བཞག་ཡིན་ད་ར། རྔན་པ་སྤྲད་ཡིན་ད་ར། སར་པ་རའི་སི་དེ་ལ་རྔན་པ་སྤྲད་ཡིན་ད་ར། ད་ཡོད་མ་རེད། ད་ཡང་ནང་ལ་འགྲོ། དེ་ནི་མ་སི་ཊོབ་གཉིས། ཨ་འདི་ཕ་གི་ནི་སི་ཊོབ་གསུམ། ནང་ལ་སླེབས། པེ་ཤ་ལ་ATM ནམ་བར་དེ་ལེན། ཡང་ཚུར་རང་ཅག་སླེབས། དེ་ནི་ཡུ་ནི་ཀི་ལོ་ནི་ཅ་ལག་ཉོས། འདི་ནི་མ་ཌའི་རེག་འགྲོ། ཨ་ཡོ་སྡུག་པོ་བཏང་སོང་། ད་ང་མྱངས། ཨ་ནི་ས་ཕ་གི་འགྲོ་གི་འདུག་སག་ཅི་དེ་ནི་མ། སག་ཅི་སེང་གེ་སི་ཊོབ། ཨོ་ལ་ལ། ཨེ་འདྲ་ཐག་རིང་པོ་འགྲོ། སོ་སོ་གཅིག་འགྲོ་ཊེན་ནང་། ཇེ་ཀེ་ཊི་ཚོ། ད་ཧང་གོ་ཁོང་། ཧང་གོ་ཁོང་། ལག་པ་ཤོར་ཀར་ལྟ་ག་ཕྱིན་ཏེ་ཧང་གོ་རྒྱབ་ལོག་གོ་རོ་དེ་ནི་མི་སྐྱེ། ཤོར་ཀར་བཏང་ར་ཧང་གོ་འཕྲོ་བརླག་ཆེ་ད་ཡ། ཤོ། ཨིན་ཇི་མིན་ཇི་དེ་གི་ར་བུ་ཆ་བཏང་ར་ཡེ་ཡག་པོ་ད། འདི་བུ་ཆ་བཏང་ར་ཨ་ནི་རྐང་པ་ཏག་ཏག་མ་གུ་གུ་ཆེན་མོ་བ་ཆེ་རྒྱག་པ་དེ་ཚོ་ལོ་ར། སི་པེ་ཤ་ལི་ཨ་ནི་མི་གཟུགས་རིང་པོ་ལ་བི་རེད་ད། ཧང་གོ་བ་དེ་ཡ་དེའུ་མེད་ན་དེ་གི་འཐེན་ཡས་ཆེ། ཨ་ནི་དེ་ནང་ལ་སླེབས་ནི། ད། ATM གི་ནམ་བར་ཡི་ཧ་གོ་སོ། ད་པེ་ཤ་ཡི་སྟོན་ཡིན་ཏི་ཅིག་ར། ཀེ་ཤི་ཏི་ཅིག་ཡོད། འོ་དེ་མ་སྟོན་ཤེས་ར། So let's go. ཨ་ནི་ཡ་ནང་དེ་མི་ཡོང་ལ་ཤི་ད། ད་འགྲོ། ད་དེ་རིང་སྟོན་དགོས་སར་པ་རའི་ཛི། ཇེ་ཀེ་ཊི་གསར་པ་དེ་ག་ཡང་། ནང་འགྲོ་ཀ་ལར་དེ་ནང་ཡོད་འགྲོ་སོང་། ཨོ་ཁེ། བའི་བའི། ད་ཡང་དེ་ཕུ་སུ་རོགས་ཐེབས། ཨ་ནི་སའི་ཛི་ཏིས་ཆེ་སུ་ཡིན་པ་ག་ཅི་ན་ན། ང་ད་སྐམ་འགྲོ་ད་འགྲོ་གི་མི་འདུག་ར། རྒྱག་འགྲོ་རྒྱག་འགྲོ་མ་ཤེས་སྐམ་འགྲོ་ད་ཤི་ནི་འགྲོ་ས་མ་རེད་ར། ད་འོ་ཅི་ནི་ར། ཏིས་ཆེ་ཉོན་ད་ཆེ་ཉོན་ད་ཤེས་དེ་ད་ད་ཨེ་འདི་གཏོང་གོ། ད་ག་ཅོ་བིལ་ཀོ་བིལ་ཀོ་ལ་ཏེག་ཀོ་ཚང་མ་ཅིག་ཟེར། ལོང་ག་འགྲོ་ཤེས་སོང་། མོ་ཊ་ལས་སང་། ང་ལག་པ་མོ་ཊ་འཇམ་ནི་ལམ་སང་ཀོ་རོ་སི་བྱེད་ག་ཕྱིན་པ། ཕ་ཅོ་ནི་མོ་ཊ་ལི་ཡང་མ་བཏགས་བྱས། སྨྱོན་པ་འགྲོ་འགྲོ། དོན་མེད་ན་གྲོང་འགྲོ་བྱེད་ས། ཨའི་ཕོན་མཇལ་གན་ལེ། ཨེ་པལ་ག་ཅི་འདི་ར། ང་ཨམ་ཅོག་ཤ་རོ་གོ་ཡ་ང་འདི་ར་བར་གོ་ངེ་འདི་ར། ས་སྟ་ར་མེ་སི་ར། འདི་རྡོ་འགྲོ་འདི་འཕྲོ་ཡོང་མི་འདུག་འདི་པ་ལ་སི་ཊིག་འགྲོ་འདི་ཡོད་འདུག་ཅ་ཟུག་གུ་འདུག་ར། ང་ར་འདི་སོབ་སོ་ང་ར་བདེ་ཤོས་ཤིག་ར། སོ་འདི་ག་ར་ཡག་ཤོས་ཤིག་ཨའི་ཕོན་ད། ད་ནའོ་འགྲོ་ན་རེད་ནའོ་མ་འགྲོ་ན་བྱེད་ཐབས་མེད་ར། མི་མང་ཆེ་ངས་ཅི་དེ་ཨའི་ཕོན་དེ་ལ་ཆ་ལས་སྐྱེས་འདུག་ད་བ་མར་ད་བའི་ཇབ་ར་ག་ཅིར་ད། ཇབ་ར་དང་ཨེར་པོར་ངེ་མ་བསྡུར་རུ་ཨ་ཁོང་ཚོ། གུ་གལ་ན་བསྡུར་གི་འདུག་གུ་གལ་ན་བསྡུར་གི་འདུག་ལ། ཁོང་ཚོ་ཁོ་རང་ཚོ་ནང་ལ་བསྡུར་གི་འདུག་ཡ། མི་ཡུ་ཊུབ་པར་སྐད་གྲགས་ཚོ་དེ་ཚོ་དེའི་ཀོ་ལི་ཊི་དེ་ཡག་པོ་དེ་ཡག་པོ། དེ་ན་སི་ཊར་ལྔ་ར་སྐྱོར་ད་ཇབ་ར་ལ། ཨེ་པལ་ལས་གོང་ཆེར་ད་ལོ། ཨེ་པལ་ལས་ངས་གོང་ཆེར་སྤྲད་ཡིན་ད། चलो ठीक है भाई, बढ़िया है। ང་ལ་བདེ་བོ་འདུག་མེན་སོ་སོ་བདེ་བོ་ད་ཡག་པོ་དགོས་ར། ད་འདི་ལ་མའི་ནས་པོ་ཡིན་ཊི་ག་རེ་ཡོད་ལབ་ན། ཨའི་ཕོན་འདི་ར་གཉིས་ཆ་བརྒྱུད་ན་ང་ར་གཅིག་པོ་དགོས་ར། ཨེ་པོར་འདི་ལ་ཨེ་པལ་འདི་ལ་ག་རེ་ཡོད་ལབ་ན་ཡ་གཅིག་ང་ཚོ་རོགས་པ་གྲོགས་པོ་གྲོགས་མོ་སུ་དང་སུ་ག་ཅིག་ཨམ་ཅོག་ནང་བླུགས་ན་ཡ་གཞན་པ་འདི་ང་ཚོ་དགོས་ཀྱི་ཡོད། འདི་ལ་ར་ང་ར་རང་གོང་གོར་མི་གཞན་པ་གོ་ན་གུག་མར་བན་ཆ་འདུག ये बात है भाई। चलो रोड क्रॉस करते हैं और चलते हैं स्टेशन डायरेक्ट। ད་ང་ཕ་ཡུ་ནི་ཀི་ལོ་འགྲོ་ཡ་མེད་རྒྱུ་ཕྱིན་ང་རང་ང་རང་ཀེན་སེལ་བྱེད་ཕྱིན་ཉོབ་ད། གཡུག་ཤི་ད་ཅ་ལག་ཉོ་ཡ་རྗེས་ལ་ཉོས་ནི་སྤྲད་ཆོག་ར། ཕ་རང་ཅག་ལང་ཀ་ལག་རྒྱུ་རུ་མ་རང་ཅག་འགྲོ་ཡ་ཉོབ་ད། དེ་ནི་ཌའི་རེཀ་འགྲོ་ཤེས་མོ་ཙ་ལ། ཉ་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 ཀ་ལ་ཡ་སི་ཤི་ནི་ལས་སོ་སོ་ཏི་དང་པོ་སོ་ཏི་ཅི་ལས་སོ་སོ་དེ་ནི་ཀི་དེ་ནི་ཡ་སན་ཌེ་སི་ཊོབ་ལ་འགྲོ་ཨ་ཡ་ཡ་པ་ལེ་དང་པོ་ཀེག་ནོ་ཧ་སི་གོ་ལ་कुछ भी चलो खाने खाने शो ཀེག་ཉོ་ས་ལེན་ར་ད་ལ་ཚ་ར་ཞེ་མེད་ད་མ་སྟོན་དགོས་བསམ་ས། ད་ང་ཀེག་ག་འདི་ཉོ་ལྟ་ཡིན་པ་དང་པོ། དེ་ཡི་ཞིམ་མདོག་གོ་འདུག་སི་ཊོ་བེ་རི་གི་ཅི་ར། ཚང་མ་ཞིམ་མྱོང་འོ་འདུག་ར། ད་གང་ཞིག་མི་ག་ཚོད་ཡོད་ན། ག་འདྲའི་སའི་ཛི་ཉོ་གོ། འོ་ཚོ་གོ་འདུག་ལེཊ་སི་ར། གཅིག་སྙིང་རྗེ་མོ་གཅིག་བདམས་ནས་ཁྱེར་འགྲོ་མ་རེད། ཕའི་ནལ་ལི་ལེན། ཕའི་ནལ་ལི་ལེན། ཕའི་ནལ་ལི་ཀེག་འདི་ནང་འགྲོ་སོང་། སྒོར་མོ་17་དང་པེ་ཤ་60་ཟེར་ཞིག་ད་སྙིང་རྗེ་ཤོས་དེར་ཆེ་ཤོས་རུ། ཕར་ཚུར་སྐྱོད་ཆོག་གོ་ད། དེ་ཕར་ཚུར་འགྲོ་གི་འདུག་དེ་ངའི་བླུགས་ས་དེ་ཁྱེད་མི་ད་ནོན་འདྲི་བྱེད། ཨེ་འདྲ་རང་ཁྱེད་ལེན་པ་ཀྱང་ནི་བྲེལ་ལ་ཚུབ་ཚུབ། ད་ལེཊ་ཆགས་འགྲོ་ཟེར། ད་བྲེལ་ལེ་སྟག་ད། འདི་ན་བྲེལ་རེད། འུ་ན་འོ་དེས་ཀྱི། ད་ལ་འགྲོ་ཅིག་ཁ་སི་ད་ད། ད་འོ་ནང་ལོགས་འགྲོ་ར་ད་པོ་ལིས་སི་ཊེ་ཤན་ལ་ལས་ཀ་འགྲོ་གི་རེད། སི་ཊེ་ཤན་ལ་ད་མ་ཡོང་མེད་པ། གང་ལ་སི་ཊོབ་ཅིག་འོ་དེ་ལ་འགྲོ་དེ་འོ་ལ་ས། ད་ང་དེ་ལ་ཁོ་ལ་འགྲོ་གི་རེད། ད་དེ་ས་ཆ་དེ་ད་ལྟ་དཔེ་སྐྱིད་ཉག་པོ་འདུག་གི། དངོས་གནས་བ་ར་བོད་པ་མང་པོ་ཡོད་རེད། མ་རེད། ད་ཕའི་ནལ་ལི་ང་སླེབས་ཚར་ཟེར་ར། ཨ་ནི་ངེད་ཀྱི་འགྲོ་ས་ཅིག་ཡོད་ར། འོ་དེ་ཁོང་ཚོ་ད་ལྟ་ཨེ་འདྲ་རག་ཡོད། རི་ཤྟ་ལ་འོ་ར་རི་ལེ་ཤན་ཤིབ་དེ། ཨོ་ཀེ་ཝེཊ། ངེད་ཀྱི་པ་ཕ་གི་སྤུན་ཀྱག་བུ་ཆུང་ང་ཡོད་ར། པ་ཕ་གི་སྤུན་ཀྱག་བུ་ཆུང་ང་། ངའི་ཨ་ཁུ། ཨ་ཁུ་གི་བུ་མོ་སླེབས་ཤག་ལབ་ནི་ང་གོ་ས། ཨ་ནི་བུ་མོ་ཐུག་ཡ་ཆེད་དུ་ར། ད་ང་ཁ་སང་གོ་སོང་ར་སླེབས་ཡོད་རེད་ལབ་ནི་ར། ད་ད་རིང་ང་གཟའ་ཟླ་བ་གུང་སེང་ར་ཐུག་དགོས་ན། ད་ཡང་དུས་ཚོད་ཁོམ་གྱི་ཡོད་ན་མེད་ན་སེམས་པ་བསམ་བསྡད་བྱ། བཊ་ཞོགས་ཀས་ང་ཕེ་སི་བུག་ནང་ལ་དེ་ཕེ་སི་བུག་དེ་ཡག་པོ་འདུག་ད་ནོ་ཊི་ཕི་ཀེ་ཤན་དེ་ཟ་ཡ། མོ་ག་ཅིག་བར་ཌེ་དང་ཨ་མ་ང་ནག་རི་ནག་རི་ཐེག་འདུག་མོ་ག་ཅིག་བར་ཌེ་ཕ་གོ་ས། ལམ་སང་ཨ་ནི་ངས་ཨ་ཁུ་གི་སྐྱེ་དམན་གྱི་སྤུན་ཀྱག་བུ་མོ་ཆུང་བ་དེ་ལ་ཡོད་ར། མོ་ལ་ཕོན་བཏང་ཡིན་པ། དེ་རིང་ང་ཚོ་མོ་ཐུག་པ་བྱེད་དགོས་བསམ་སོང་། ཨེ་འདྲ་ལ་ཡག་བྱེད་ད། མོ་ནང་ལ་ཡར་ཤི། ཡག་པོ་བྱུང་སོང་ལས་མོ་ལ་མ་ལབ་ལེན་པ། ཨ་ནི་སར་པ་རའི་ཛི་ང་འགྲོ་ཡིན་ནས། So I buy this cake for her. འདྲ་རེད་ལས་སར་པ་རའི་ཛི་དེ་ད་ཧ་མ་སོང་། བི་ཌི་ཡོ་བཟོ་ཡ་རག་གི་རེད་བཟོ་ཡ་རག་མ་རག་ཧ་མ་སོང་། So let's see ར། ག་ལེ་ག་སྐད། ད་ཨེ་འདྲ་མགྱོགས་པོ་འགྲོ་གི་འདུག་ག་རེ་ཌིས་པི་ལེ་འགྲོ་ཡོད་མ་རེད། ང་རེ་ཅི་ཅི་ཡོད་ར། སླེབས་པ་དང་མོ་ཐུག་ཡིན་པ། ང་ད་མིག་ཆུ་ཤོར་ས་ཡ། མིག་ཆུ་ཤོར་ཅི་ཅི་ར་ང་ད་ཐོག་ཏུ་ད་ང་རང་གི་སྤུན་ཀྱག་ཅེས་ཡོད་མ་ར་ཡ། ད་དེ་ལ་སྤུན་ཀྱག་ང་རང་ཚོ་མ་ཤི་མེད་ར། ཕ་ཚོ་འཆམ་པོ་ཕྱིན་བསྡད་ར། ར་ཡ། སྤུན་ཀྱག་ཚང་མ་འཆམ་པོ་ཕྱིན་བསྡད་འོར་ད། ངའི་ཨ་མ་ཐོག་ནས་སྤུན་ཀྱག་འགྲོ་ན་ཨ་ཅེ་བཀྲ་ཤིས་སྒྲོལ་མ་ཡོད་རེད། ཨ་ནི་པཱ་ལགས་ཐོག་ནས་སྤུན་ཀྱག་འགྲོ་ན་ད་མོ་མ་ཤི་མེད་རེད་དེ་ལ། དེ་རྗེས་ལ་ག་ཚོད་ག་ཚོད་སླེབས་ཡོད་ཧ་མ་སོང་ར། ད་རེ་ཌི་བྱེད་འོ་ར། མོ་ཕྱི་ལོགས་ལ་སྒུག་བསྡད་ར། ཨོ་ཀེ། ཚིག་གི། ཨོ། ག་འདྲའི་པར་གོང་ནས་པར་གི་ཡིན། ཨེ་འདྲ་བྱས་རེད་ཤག་ཨོ་ཀེ། ཁོ་ཡི་པར་གི་པར་གི་ཁྱེར་འགྲོ་ཡ་ཤག་ད་ཁོ་ལ་ཤོད་ལ་ད་བུ་ལ། ཚང་ཆུང་ཆུང་། ཚང་ཆུང་ཆུང་། ད་ང་ཚོ་སར་པ་རའི་ཛི་མོ་བར་ཌེ། ཚང་མ་མཉམ་དུ་ལངས། Happy birthday to you. Happy birthday to you. Happy birthday. ད་དེ་དེ་རིང་གི་ཉོ་ཆ་འདི་རེད། ཇ་ཀེཊ་འདི་དྲོན་པོ་བྱས་ཡག་པོ་དཔེ་འདུག་ར། ཨ་ནི་ངས་115་སྤྲད་ཡིན། 115་ཇ་ཀེཊ་འདི་ལ་ར། ཨ་ནི་འདི་ང་ལ་ཕྱེད་ཆ་འདྲ་བོ་ཅིག་རག་སོང་ར། ཨ་ནི་འོ་དེ་ལ་ཇ་དམ་གསུམ་འདུག་ར། ཨ་ནི་ཇ་དམ་གསུམ་བདམས་ཡ་རེད་ཤག་ཨ་ངའི་དཀར་པོ་བདམས་མིན་པ། སྒོར་མོ་100་ནས་ཡར་བརྒལ་ན་ཨ་ནི་ཁོང་ཚོ་ག་ཅིག་ང་ཚོ་ད་ལ་ཡ་ཨེབ་ཏུ་ཌའུན་ལོཌ་བྱས་ན་ཨ་ནི་ཕྱེད་ཆ་དང་འདི་བོ་ཊལ་དེ་རག་གི་འདུག་ར། ཇ་དམ་རེད་ཇ་དམ། ངའི་དཀར་པོ་བདམས་མིན་པ། ཡུ་ནི་ཀི་ལོ་ག་ཅིག་སྙིང་རྗེ་མོ་མཐོང་ས། ཨ་ནི་ཡེ་སི་ད་དེ་རིང་ག་ཡ་ཅིག་ལ་ཧ་གོ་ཡ། ད་པེ་རིས་ནང་ལ་ངའི་ཨ་མ་ཆོ་ནི་སྤུན་ཀྱག་ཅིག་ཡོད། Blood sister ལ་ནི་ངས་ཁྱོད་རང་ཚོ་ལ་སྔོན་མ་པར་བླུགས་ཡོད། བི་ཌི་ཡོ་བླུགས་ཡོད་ར། ཧ་གོ་ཡོད་ན། ད་ངའི་པཱ་ལགས་ཆོ་ནི་སྤུན་ཀྱག་ཅིག་སླེབས་འདུག་ལ་ཡིན་ཆེ། ད་པེ་རིས་ལ་སྤུན་ཀྱག་མང་པོ་ཆགས་ཀྱི་འདུག་ད་ལ་ཡིན་ཆེ། ཨོ་ཁེ། ད་སོ་སོ་ཧ་གོ་ཡ། དེ་ཕྱི་རྒྱལ་ཁབ་ལ་ངས་དེ་ལ་ག་རེ་སྤུན་ཀྱག་ལ་ངས་དེ་དཔེ་གལ་ཆེན་པོ་རེད། ཨ་ནི་མོ་བལ་མ་ཚར་ཨེ་འདྲ། ཨ་ནི་ར། ཨ་ཡ། ད་དེ་རིང་ང་མོ་ཐུག་ག་འགྲོ་ཡིན་པ། ད་དེ་རིང་མོ་སླེབས་རེད་ལ་ནི་གོ་ར་ཡ། ཐུག་དགོས་བསམ་ས་ང་གཟའ་ཟླ་བ་གུང་སེང་ར་ཡ་ན་ང་ཉལ་བསྡད་ཡིན་པ། ད་དེ་རིང་ང་ཤོ་པིང་འགྲོ་དགོས་དངོས་གནས་བྱས་ན་ར། ད་ག་བ་འགྲོ་དགོས་ན་ག་ལེ་ལ། ད་དེ་རིང་ཉི་མ་གང་ད་ག་བ་ད་ག་བ་འགྲོ་དགོས་ར་ཨེ་འདྲ་བསམ་བསྡད་ཡ། ཏག་ཏག་མོ་བལ་ལ་ཅིག་ཕེ་སི་བུག་ལྟ་གི་ཡ། ང་ཚོ་རི་མའིན་ཌར་རུ་སླེབས་ད་ཡ། འདི་ག་ཅིག་བར་ཌེ་རེད། སང་ཉིན་འདི་ག་ཅིག་བར་ཌེ་རེད། གནངས་ཉིན་འདི་ག་ཅིག་རེད། འདི་ཟླ་བ་ནང་ལ་འདི་ཚོ་ག་ཅིག་བར་ཌེ་རེད་ལ་འདི་ད། ཅིག་ཤར་རེད་འདི་ར། མོ་ག་ཅིག་བར་ཌེ་དེ་རིང་རེད་འདུག་ར། ལམ་སང་ང་ཡིན་ཙང་ད་མོ་སླེབས་ཚར་རེད། ཨ་ནི་ངས་མོ་ལ་སར་པ་རའི་ཛི་བར་ཌེ་གིཕ་ཊི་འགྲོ་དགོས། ད་ང་རང་སར་པ་རའི་ཛི་ཀེག་ཁྱེར་ནས་འགྲོ་དགོས་བསམ་སོང་། ལམ་སང་མོ་ག་ཅིག་ཨ་སུ་དེ་ལ་ཡོད་ར། ཨ་མ་གི་སྤུན་ཀྱག་ ལམ་སང་འོ་དེ་ནང་ལ་འཛོམས་ཡར་དོ། ཏག་ཏག་འོར་ཁོ་ཚོ་ཁ་ལག་ཟ་ལེ་ཡར་དོ། ད་རེ་དེ་ཅིག་སར་པ་རའི་སི་ང་ཆོམ་ནས་འགྲོ་བཞིན་པ། ད་འདི་འགྲོ་བ་ང་སར་པ་རའི་སི་འགྲོ་རྒྱུར་མོ་ད་ཧ་ཡི་ཁུངས་མེད་ར་ནི་མོ་ཡི་སྙིང་རྗེ་ཨི་མོ་ཤི་ནལ་ཆ་ཤ་ར་ནི། ད་དེ་རིང་གི་ཝི་ལོག་འདི་དེ་ག་རང་ལ་རྫོགས་པ་བྱས། ཨ་ནི་ནིའུ་སབ་སི་ཀ་རའི་བར་ཡོད་ན། Welcome to my channel ལབ་ཤོག་ཐུགས་རྗེ་གནང་། ཨ་ནི་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། གཞན་པ་གང་ཐེ་བ་འགྲོ་གཅིག་ལབ་ཡ་མི་འདུག་ར། ལཱ་སི་ཊི་གཅིག་རང་གཅིག་ལབ་ཡིན། སོ་སོ་གི་ཕ་མ་སྤུན་ཀྱག་འདི་ཚོ་ལ་བརྩེ་བ་བྱེད་རོགས་རང་། སི་པེ་ཤ་ལི་རྒྱ་གར་ལུང་པ་ལ་བསྡད་མཁན་འདི་ཚོ་སོ་སོ་གི་རི་ལེ་ཤན་འདི་ཚོ་ལ་ར། ཡོད་ཨ། ད་ཕ་མ་སྤུན་ཀྱག་ལ་རི་ལེ་ཤན་ཅིག་ཡོད་ར། འོ་དེ་ལབ་ཀྱི་ཡོད། ད་རི་ལེ་ཊིབ་སི་རི་ལེ་ཤན་ལབ་ཀྱི་ཡོད། འོ་དེ་ང་དགའ་བོ་དང་གྲོགས་པོ་དང་དེ་ཚོ་ལབ་ཀྱི་མེད། ད་དེ་ཚོ་ད་འཛམ་བུ་གླིང་ནང་སླེབས་བསྡད་ཀྱི་རེད། དེ་ནང་ལའིབ་དེ་ནང་ལ་ར་གྲོགས་པོ་རྒྱག་རྩེ་རག་གི་རེད། གྲོགས་མོ་རྒྱག་རྩེ་རག་གི་རེད། ཁྱོ་ག་རག་གི་རེད། སྐྱེ་དམན་རག་གི་རེད། བཊ་ཨ་མ་པཱ་ལགས་སྤུན་ཀྱག་བུ་སྤུན་ཀྱག་བུ་མོ་ཨ་ཅག་ཅོ་ཅོ་ཅིག་ཡོད་ཨ། དེ་ཚོ་མགོ་ནས་མགོ་ནས་རག་ཡ་ཡོད་མ་རེད། ད་རི་ཡལ་གི་ཧ་གོ་ཡ་བྷ་ལཌ་ཝན། So respect them. གཞན་པ་གང་ལབ་ཡ་མི་འདུག་ཊ་ཊ་བཱའི་བཱའི། Bye bye. Okay, སུབ་ཏུ་མ།